གོང་ས་མཆོག་གི་བཀའ་སློབ་ལྟར་རྒྱ་གར་སློབ་ཕྲུག་ཚོས་རྒྱ་གར་གནའ་རབས་ཀྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་ཟུང་འབྲེལ་གནང་དགོས་པའི་ངོས་འཛིན་ཤུགས་ཆེ་གནང་གི་ཡོད་པ། ན་གཞོན་ཤེས་ཡོན་པ་བློ་གྲོས་ལགས་སུ་ལོ་4་དང་ཟླ་བ་5་གི་བཙོན་འཇུག་ཁྲིམས་ཐག་བཅད་འདུག། སྲིད་སྐྱོང་མཆོག་ཨ་རིའི་མི་ནི་སོ་ཊ་དང་སན་ཧྥ་རན་སིས་ཀོ་ནང་གི་མཛད་འཆར་ལེགས་གྲུབ་ཀྱིས་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་འབྱོར་ཟིན་པ། དེ་རིང་རབ་བྱུང་17་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་བོད་ཟླ་4་པ་གི་ཚེས་23་དང་སྤྱི་ལོ་2022་ལོ་ཟླ་6་པ་གི་ཚེས་21་རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མཐོ་སློབ་སློབ་ཕྲུག་ཚོ་ལ་མཇལ་ཁ་བཀའ་སློབ་གནང་བ་དེས། རྒྱ་གར་སློབ་ཕྲུག་ཚོས་རྒྱ་གར་གནའ་རབས་ཀྱི་ཤེས་ཡོན་དང་དེང་དུས་ཀྱི་ཤེས་ཡོན་ཟུང་འབྲེལ་གནང་དགོས་པའི་ངོས་འཛིན་ཤུགས་ཆེ་གནང་གི་ཡོད་འདུག། གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་གི་ཀུན་ཕན་བདེ་རྩ་ནས་གོ་སྒྲིག་གནང་སྟེ། ལོ་རེ་བཞིན་རྒྱ་གར་བ་མཐོ་སློབ་སློབ་ཕྲུག་མང་པོས་བཞུགས་སྒར་དུ་གཟིགས་སྐོར་དང་འབྲེལ། གོང་ས་མཆོག་ལ་མཇལ་ཁ་བཀའ་སློབ་ཞུ་རྒྱུས་མཚོན་གུ་རུ་ཀུལ་ལས་འཆར་ཟེར་བ་ཟིག་གཉེར་བཞིན་པ་ལྟར། ཉེ་ལམ་ནས་ཀྱང་རྒྱ་གར་གྱི་མངའ་སྡེ་མི་འདྲ་བ་16་གི་མཐོ་སློབ་ཁག་26་ནས་ཡོང་བ། རྒྱ་གར་དང་བལ་པོའི་བོད་རིགས་ཀྱི་སློབ་ཕྲུག་30་ལྷག་བཞུགས་སྒར་དུ་ཁྲིད་ཡོང་སྟེ། བོད་མིའི་ཆོས་དང་རིག་གཞུང་ཆབ་སྲིད་གནས་སྟངས་སོགས་ལ་རྒྱུས་ལོན་དང་ཆབས་ཅིག། སྤྱི་ཟླ་6་པ་གི་ཚེས་པ་20་ཉི་མ་བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་པ་དང་། རྒྱ་གར་གྱི་ཇ་མི་ཡ་མི་ལི་ཡ་ཨི་སི་ལ་མི་ཡ་མཐོ་སློབ་ཀྱི་སློབ་ཕྲུག་སུར་བི་མེ་ཏ་ལགས་ནས། Combine both the Western education that is now prevalent. ང་རང་གི་ལོ་ཚོད་དང་མཉམ་པ་གི་རྒྱ་གར་གཞོན་སྐྱེས་མང་བོས་སོ་སོའི་རིག་གཞུང་གི་རྩ་བ་བརྗེད་བཞིན་པ་ཡིན་སྟབས། སོ་སོ་རྒྱ་གར་བ་ཟིག་ཡིན་པ་གི་ཆ་ནས་རྒྱ་གར་གནའ་རབས་ཀྱི་རིག་གཞུང་དང་དེང་རབས་ནུབ་ཕྱོགས་ཀྱི་རིག་གཞུང་ཟུང་འབྲེལ་གནང་གལ་ཆེན་པོར་མཐོང་བ་དང་། དེ་ལ་གོང་ས་མཆོག་ནི་ལམ་སྟོན་གྱི་སྒྲོན་མེ་ཉག་གཅིག་ཏུ་གྱུར་ཡོད་པ་འགྲེལ་བརྗོད་གནང་སོང་ལ། ཡང་རྒྱ་གར་ལྷོ་ཕྱོགས་ནས་ཡིན་པ་ཨིན་དི་ར་གྷན་དྷི་མཐོ་སློབ་ཀྱི་སློབ་ཕྲུག་བྷི་ནེ་གུ་ཌུ་ལགས་ནས། He preached ahimsa, non-violence. གོང་ས་མཆོག་གིས་འཚེ་བ་མེད་པ་དང་སྙིང་རྗེའི་བསམ་བློ་དགོས་པ་གི་ལམ་སྟོན་ལ་བརྟེན་ནས། འགྲོ་བ་མིའི་རིགས་མི་རེ་ངོ་རེ་དང་མིའི་སྤྱི་ཚོགས་ཀྱི་གང་ཡིན་ན་ཡང་། ཞི་བདེ་དང་བདེ་སྐྱིད་ལྡན་པའི་འཚོ་བ་ཟིག་སྐྱེལ་ཐུབ་པར་ངེས་པ་རྙེད་སོང་བ་འགྲེལ་བརྗོད་གནང་གི་འདུག་ལ། ཀུན་ཕན་ཐེབས་རྩ་ཁང་གི་ལས་རིམ་འབྲེལ་མཐུད་པ་ཀུན་བཟང་ཚེ་འཕེལ་ལགས་ནས། ང་ཚོ་གི་རྒྱ་གར་དང་བོད་པའི་བར་ལ་དམིགས་བསལ་ནཱ་ལེནྡྲ་གི་ཅིག་གི་རིག་གཞུང་དེ་ནི་དཔེ་ཤུགས་ཆེན་པོ་ཅིག་འཛིན་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དེ་ཁོ་རང་ཚོ་ལ་དེ་ལ་ངོ་སྤྲོད་བྱས། ད་སྔོན་མ་ཡིན་ན་རྒྱ་གར་ནས་ཚོ་ང་ཚོ་གུ་རུ་རེད་ལ་ཞུ་གི་ཡོད་རེད། ཨ་ནི་བོད་པ་ནས་ཚོ་ང་ཚོ་ད་རྗེ་ལ་ལ་ནས་སློབ་ཕྲུག་རེད་ཞུ་དུས་ཙམ་པ། ད་ད་ལྟའི་དུས་ཚོད་ལ་རྒྱ་གར་མཁས་པ་མང་པོ་ཅིག་གིས་དེ་གི་དཔེ་ད་ཁ་ཕྱོགས་དེ་བསྒྱུར་འདུག་ཟེར། བོད་པ་ས་ནས་མང་པོ་ཞིག་སྦྱང་དགོས་འདུག། དེ་ཡིན་ཙང་ང་ཚོ་ཕྲུ་གུ་དེ་ཚོ་ལ་ད་ནཱ་ལེནྡྲ་ཊེ་ཌི་ཤན་བྱས་ནས་ཅིག་ནང་ཆོས་ངོ་སྤྲོད་བྱས་ཏེ། ཁ་སང་ང་ཚོ་ཉི་མ་གཉིས་ནང་ཆོས་སྐྱབས་མགོན་རིན་པོ་ཆེ་གི་བཀའ་དབང་ལ་དེ་ལ་བཅར་ཡ་བྱུང་སོང་། རྒྱ་གར་རྒྱལ་ས་ལྡི་ལི་གི་ནང་རྟེན་གཞི་ཆགས་པ་གོང་ས་མཆོག་གི་ཀུན་ཕན་བདེ་རྩ་ཁང་ནི། སྤྱི་ལོ་1989་གི་ལོར་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་སྐབས་དང་བསྟུན་ནས་བཙུགས་པ་དང་། གུ་རུ་ཀུལ་ལས་རིམ་འདི་ནི་ད་ལྟ་ཐེངས་མ་26་པ་དེ་ཆགས་ཀྱི་ཡོད་པ་དང་། ཟླ་བ་གཅིག་རིང་གི་ལས་རིམ་དེར་རྒྱ་གར་སློབ་ཕྲུག་ཚོ་བོད་མིའི་སྒྲིག་འཛུགས་དང་དཔེ་མཛོད་ཁང་། ནོར་བུ་གླིང་ག་སོགས་ལ་གཟིགས་སྐོར་དུ་ཁྲིད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ན་གཞོན་ཤེས་ཡོན་པ་བློ་གྲོས་ལགས་སུ་ལོ་4་དང་ཟླ་བ་5་གི་བཙོན་འཇུག་ཁྲིམས་ཐག་བཅད་འདུག། ཕྱི་ཚེས་10་གི་ཉིན་བསྐྱར་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་རྫ་སེར་ཤུལ་རྫོང་ནས་ཡིན་པ་བོད་མི་ན་གཞོན་ཤེས་ཡོན་པ་བློ་གྲོས་ལགས་ནས་ཁོང་གི་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་ནང་གི་དངོས་ཡོད་གནས་ཚུལ་དང་འབྲེལ་བའི་རྩོམ་ཡིག་བྲིས་རྗེས། སྔ་ལོ་སྤྱི་ཟླ་10་པ་གི་ཟླ་མཇུག་ཙམ་ནང་འཛིན་བཟུང་གིས་འདི་ལོ་སྤྱི་ཟླ་6་པ་གི་ཚེས་13་དང་14་ཉིན་ཁོང་རང་ཞལ་ལ། ཁོང་ལ་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་ཟིང་འཁྲུག་ཟེར་བའི་ཉེས་མིང་འོག་ལོ་4་དང་ཟླ་བ་5་གི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ད་ལྟ་ཆར་བཙོན་ཁང་གང་དུ་ཡོད་མེད་ཤེས་རྟོགས་མེད་སྐོར་བོད་ནང་གི་ཁོང་གི་འབྲེལ་ཡོད་གྲོགས་པོ་ཞིག་ནས་འགྲེལ་བརྗོད་གནང་ཡོད། བློ་གྲོས་ལགས་ནས་དེ་སྔ་སློབ་མཐར་ཕྱིན་རྗེས་ཡུལ་དེ་གི་དགེ་མིན་སློབ་གྲྭ་ལ་ལོ་ཤས་རིང་དགེ་རྒན་གྱི་ལས་གནས་དང་། རྗེས་སུ་སྲིད་གཞུང་གི་ལས་ཀ་བྱས་ཡོད་ནའང་ཆབ་སྲིད་དང་འབྲེལ་བའི་རྩོམ་ཡིག་བྲིས་སྐོར་བརྒྱུད་ནས་རྒྱ་ནག་གཞུང་གིས་ཁོང་གི་ཟླ་ཕོགས་ཇེ་ཉུང་དུ་གཏོང་བ་སོགས་བྱས་ཡོད་ཀྱང་། ཁོང་གིས་ལས་གནས་དེ་གཡུགས་ནས་མུ་མཐུད་བོད་ནང་གི་སྤྱི་ཚོགས་དང་འབྲེལ་བའི་དངོས་ཡོད་གནས་ཚུལ་བྲིས་ཡོད་པ་དང་། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པས་ད་ལྟ་ཆར་རྒྱ་ནག་གཞུང་གིས་བློ་གྲོས་ལགས་ཀྱི་སྤྱི་ཚོགས་དྲ་ལམ་ཚང་མ་སྒོ་བརྒྱབ་སྟེ་གནས་ཚུལ་ཚང་མ་ནག་བསུབ་བཏང་ཡོད་སྐོར་བརྗོད་ཡོད། བློ་གྲོས་ལགས་ནི་འདི་ལོ་ལོ་ན་30་ལྷག་དང་སི་ཁྲོན་ཞིང་ཆེན་གྱི་པཎ་ཆེན་རིན་པོ་ཆེ་གིས་བཙུགས་པའི་སློབ་གྲྭ་ཞིག་ཏུ་སློབ་མཐར་སོན་ཡོད་པ་དང་། ཁོང་འཛིན་བཟུང་རྗེས་རྒྱ་ནག་གཞུང་གིས་ཁོང་གི་ནང་མི་ལ་བློ་གྲོས་སྐོར་ནས་གླེང་སློང་མཛད་མི་ཆོག་པ་ནན་ཤོད་དང་། ཁོང་གི་བུ་ཕྲུག་གཉིས་སློབ་གྲྭ་ལ་ཡོང་མ་བཅུག་པར་ནང་དུ་ཉར་དགོས་སོགས་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བོད་མི་ཚོགས་པ་ཁག་ཅིག་གིས་བསྟན་དང་འགྲོ་བ་གི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ཟླ་6་པ་གི་ཚེས་24་རེས་གཟའ་པ་སངས་ཉིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མི་ཚོགས་སྡེ་ཁག་ཅིག་གིས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་དང་། བརྟན་བཞུགས་ཀྱི་མཛད་རིམ་རྣམས་དྲ་རྒྱ་ཐོག་ནས་ཐད་གཏོང་བཟོས་པའི་ཁར། ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་གི་སྒྲིག་གཞི་ལྟར་མི་དང་མི་གི་བར་བར་སྟོང་འཇོག་དགོས་པའི་འབོད་སྐུལ་གནང་ཡོད་པ་དང་། བརྟན་བཞུགས་ཀྱི་མཛད་རིམ་རྣམས་བོད་སྐད་དང་རྒྱ་སྐད། ཇར་མ་ནི་སྐད། ཝེ་ནམ་དང་སོག་པོ། ར་ཤི་ཡ་བཅས་སྐད་ཡིག་ཁག་དེ་དག་ཐོག་ནས་གསན་ཐུབ་རྒྱུ་གི་ཆ་རྐྱེན་ཡོད་པའི་སྐོར་བཀོད་འདུག་ལ། དེ་ནས་རྡ་རམ་ས་ལ་ཆགས་པའི་དཔལ་རྗེས་དྲན་ལྟེ་གནས་གཉིས་ཀྱིས་ཇི་ལྟར་གསུངས་ཏེ་ཞུས་དོན་བཞིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་སྤྱི་ཟླ་7་པ་གི་ཚེས་8་ནས་ཚེས་10་བར་ཉིན་གསུམ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་འཁོར་ལོ་སྡོམ་པ་ལི་ཧི་པའི་ལུགས་ཀྱི་བཀའ་དབང་སྩལ་གནང་རྒྱུ་ལྟར། སྤྱི་ཚེས་8་ཉིན་སྟ་གོན་དང་སྤྱི་ཚེས་9་དང་10་ཉིན་བཀའ་དབང་དངོས་གཞི་སྩལ་རྒྱུ་ཡིན་ཞིང་། བཀའ་དབང་ཞུ་བར་བཅར་མཁན་རྣམས་ཉིན་རེ་ལི་ཧི་བདེ་མཆོག་དག་བྱེད་ཉམས་ལེན་གནང་དགོས་པའམ། ཡང་ན་དག་པ་གསུམ་གྱི་རྣལ་འབྱོར་ཉམས་ལེན་གནང་དགོས་ཀྱི་ཡོད་པ་རེད་འདུག་དེ་རྗེས་ལྷོ་ཤར་ཨེ་ཤེ་ཡ་དད་ལྡན་པ་གི་གསོལ་འདེབས་ཞུས་དོན་བཞིན། ༸གོང་ས་མཆོག་གིས་སྤྱི་ཟླ་9་པ་གི་ཚེས་15་ནས་16་བར། གཙུག་ལག་ཁང་དུ་དབུ་མ་འཇུག་པ་རང་འགྲེལ་སྟོང་ཉིད་བཀའ་ཆོས་སྩལ་གནང་རྒྱུ་གི་ཆོས་འབྲེལ་གྱི་མཛད་འཆར་སྙིང་བསྡུས་ཤིག་བཀོད་འདུག་ད་རེས་ཐའེ་ཝན་ནང་སྐུ་གི་འཁྲུངས་སྐར་སྔ་ནུབ་ཀྱི་སྲུང་བརྩི་མཛད་སྒོ་ཐོག་ཐའེ་ཝན་གཞུང་གི་དཔོན་རིགས་དང་རྒྱལ་ཁབ་ཁག་གི་གཞུང་ཚབ་ཁག་གི་སྐུ་ཚབ་སོགས་དམིགས་བསལ་ཆེད་ཕེབས་གནང་ཡོད་པ་དེ་གིས་བོད་དོན་ལ་རྒྱབ་སྐྱོར་མཛད་ཤུགས་ཆེ་རུ་འགྲོ་བཞིན་པ་མཚོན་གྱི་ཡོད་ཅེས་འགྲེལ་བརྗོད་གནང་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་1997་ལོར་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལི་ཏེང་ཧུའེ་ཡིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་གདན་འདྲེན་ཞུས་ནས་མཇལ་འཕྲད་གནང་བའི་དུས་དེ་ནས་བཟུང་ཐའེ་ཝན་མི་མང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབར་དམིགས་བསལ་གྱི་འབྲེལ་བ་གསར་པ་ཞིག་བཙུགས་ཐུབ་པ་བྱུང་ཡོད་ལ། ད་སྐབས་ཐའེ་ཝན་ནང་མགོན་པོ་གང་ཉིད་མཆོག་གི་རྗེས་འབྲང་པ་ས་ཡ་འགའ་ཞིག་གིས་༸གོང་ས་མཆོག་བསྐྱར་དུ་ཐའེ་ཝན་ནང་ཆིབས་བསྒྱུར་ཐུབ་པའི་རེ་སྒུག་བྱེད་མུས་ཡིན་ཞིང་། ཉེ་ལམ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས་གོ་སྒྲིག་འོག་འདི་ལོའི་སྐུའི་འཁྲུངས་སྐར་སྔ་སྣུར་གྱི་ལམ་ནས་སྲུང་བརྩི་ཞུས་ཤིང་། མཛད་སྒོའི་ཐོག་ཐའེ་ཝན་རིག་གཞུང་ལྷན་ཁང་གི་བློན་ཆེན་གཞོན་པ་དང་། དེ་སྔོན་ཐའེ་ཝན་སྲིད་འཛིན་ལས་ཁུངས་ཀྱི་དྲུང་ཆེ། ཐའེ་ཝན་སྲིད་བློན་ལས་ཁུངས་ཀྱི་དྲུང་ཆེ། ཐའེ་ཝན་སྲིད་འཛིན་གྱི་སློབ་སྟོན་པ། ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་དྲུང་ཆེ་གཞོན་པ། ཐའེ་ཝན་རིག་གཞུང་ལྷན་ཁང་གི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་། དེ་བཞིན་ཐའེ་ཝན་ནང་བཅའ་སྡོད་ཨ་རིའི་གཞུང་ཚབ་ཀྱི་ཆབ་སྲིད་སྡེ་ཚན་གྱི་འགན་འཛིན། འཇར་མ་ནིའི་གཞུང་ཚབ། རྒྱ་གར་གྱི་གཞུང་ཚབ་གཞོན་པ། ཐའེ་ཝན་བོད་ཀྱི་ནང་བསྟན་མཐུན་ཚོགས་ཀྱི་སྐུ་ཚབ་སོགས་ཆེད་ཕེབས་གནང་འདུག་ཐའེ་ཝན་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་རྣམ་དག་ལགས་ཀྱིས། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཐོག་ཐའེ་ཝན་གཞུང་གི་དཔོན་རིགས་དང་ཕྱིའི་རྒྱལ་ཁབ་ཀྱི་ཆེས་མཐོའི་སྐུ་མགྲོན་མང་དག་ཞིག་དམིགས་བསལ་ཆེད་ཕེབས་གནང་བ་དེས་རྒྱ་ནག་གི་ངོ་རྒོལ་དང་འཇིགས་སྐུལ་ལ་མ་ལྟོས་པར་ཕྱི་རྒྱལ་ནས་བོད་དོན་ལ་རྒྱབ་སྐྱོར་བྱེད་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་གསལ་པོ་མཚོན་འདུག་ཅེས་འགྲེལ་བརྗོད་གནང་བྱུང་། རྒྱ་ནག་གི་ཁོ་ཚོ་གི་བྱེད་སྟངས་འདི་ཚང་མ་ཅིག་མངོན་གསལ་དོད་པོ་ཅིག་འདུག་ཧ་གོ་བྱས། འདི་ལ་བརྟེན་ནས་ད་ལྟ་འཛམ་གླིང་ཡོངས་ཀྱི་ག་ལབ་དགོས་རེད། འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། འདིའི་ཐོག་ལ་ད་འདི་དོན་གཉེར་ཡོད་མཁན་ཚང་མ་མཉམ་རུབ་ཀྱིས་འདུག་བྱེད་དུས་བོད་པའི་གི་ད་སྔོན་ནས་ལོ་60་སྔོན་ལ་ད་ང་ཚོ་གི་ག་རེ་བཤད་པ་འདི་རྒྱ་ནག་གི་ཐོག་ལ་ག་རེ་བཤད་པ་འདི་ཡང་དངོས་ཡོད་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་ཅིག་མཐོང་ཙང་ད་བོད་པའི་ཐོག་ལ་རྒྱབ་སྐྱོར་འདི་གང་ལས་གང་ལས་མང་ང་ཅིག་འདུག་བྱུང་། ད་ལྟ་འདི་ཡང་དམིགས་བསལ་གྱི་ད་འདི་རྟགས་མཚན་ཅིག་ད་ཐེ་ཝན་ནང་དུ་ད་ལོ་གཞུང་ཚབ། ཐེ་ཝན་གཞུང་ཚབ་ངོས་ནས་ནི་རེད། ཕྱིའི་གི་གཞུང་ཚབ་ངོས་ནས་རེད། མང་པོ་ཞེ་ཅིག་ཕེབས་བྱས་རྒྱབ་སྐྱོར་གནང་བ་གཙོ་བོ་འདི་འདྲ་ཆགས་བསྡད་ཡོད་ཞུ་ཡ་ཡིན། མཛད་སྒོའི་ཐོག་ཆེད་ཕེབས་གནང་བའི་ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་གཞོན་པ་ཐན་ཀྲུང་ཀང་ལགས་ཀྱིས། 我们共享宗教、自由、人权、民主的。 ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བདེ་སྐྱིད་དོན་དུ་གཉེར་རྒྱུར་གཞན་ཕན་དང་སྙིང་རྗེ་ཉམས་ལེན་བྱེད་དགོས་པ་རྟག་ཏུ་ང་ཚོར་བཀའ་གནང་གི་ཡོད་ལ། གཞན་ཕན་དང་སྙིང་རྗེ་ནི་འཛམ་གླིང་ནང་གི་དཀའ་རྙོག་སེལ་བའི་ཐབས་ལམ་གལ་ཆེ་ཞིག་ཡིན་པ་བཀའ་གནང་གི་ཡོད། ང་ཚོ་ཐའེ་ཝན་མི་མང་ཚོའི་སེམས་ནང་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དམིགས་བསལ་བློ་ཐག་ཉེ་པོ་ཡོད་ཅེས་གསུངས་གནང་སོང་། ཡང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས། རིང་མིན་ཐའེ་ཝན་སྐུ་ཚབ་དོན་གཅོད་ཨ་རིར་ཚོགས་འདུ་ཞིག་གི་ཐོག་འགྲོ་དགོས་པའི་དབང་གིས་སྐུ་ཡི་འཁྲུངས་སྐར་སྔ་ནུབ་ཀྱི་སྲུང་བརྩི་ཞུ་དགོས་བྱུང་ཡོད་པ་དེ་ནི་དོན་སྙིང་ལྡན་པ་ཞིག་བྱུང་སོང་ཞེས་འགྲེལ་བརྗོད་གནང་གི་འདུག་ཐའེ་ཝན་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པའི་དྲུང་ཆེ་གཞོན་པ་ལིན་ཧྥི་ཧྥན་ལགས་ཀྱིས། 我相信达赖喇嘛尊者一直都在台湾。 ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟག་ཏུ་ང་ཚོའི་མཉམ་དུ་ཐའེ་ཝན་ནང་བཞུགས་བཞིན་ཡོད་པའི་སེམས་ཚོར་བྱུང་ལ། ཁོང་བསྐྱར་དུ་ཐའེ་ཝན་ནང་ཕེབས་རྒྱུར་ཡིད་ཆེས་ཡོད་ཅེས་གསུངས་གནང་། ཡང་ད་རེས་སྐུ་ཡི་འཁྲུངས་སྐར་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་ཕྱོགས་བསྡུས་ཀྱི་ཕྱག་དེབ་20་པ་དེ་ཡང་དབུ་འབྱེད་གནང་འདུག། གཞན་ཡང་སྐུ་ཡི་འཁྲུངས་སྐར་སྲུང་བརྩིའི་སྐབས་བོད་དང་སོག་པོ་སོགས་ཡུལ་ལུང་འདྲ་མིན་ཁག་གི་གཞས་སྣ་འཁྲབ་སྟོན་ཡང་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་མི་ནི་སོ་ཊ་དང་སན་ཧྥ་རན་སིས་ཀོ་ནང་གི་མཛད་འཕྲིན་ལེགས་གྲུབ་ཀྱིས་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་འབྱོར་ཟིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཚེས་17་ཉིན་རྒྱབ་ནས་ཨ་རི་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་བཞིན། ཚེས་10་གི་རེས་གཟའ་ཉི་མ་ཉིན་སྲིད་སྐྱོང་མཆོག་ཨ་རིའི་མི་ནི་སོ་ཊ་མངའ་སྡེ་ནང་ཐེངས་དང་པོ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ནས། མི་ནི་ཨ་པོ་ལིས་སེན་ཕོལ་གནམ་ཐང་དུ་ཕེབས་འབྱོར་གནང་སྐབས། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཚོགས་པ་ཁག་དང་ཆོས་ཚོགས་ཁག་གི་འགོ་ཁྲིད་རྣམས་ནས་ཕེབས་བསུ་གནང་ཡོད་འདུག་ལ། སྲིད་སྐྱོང་མཆོག་གིས་ཐོག་མར་ས་གནས་ཀྱི་གཞོན་སྐྱེས་དང་ན་གཞོན་ཆེད་ལས་པ་དང་ཆེད་དུ་མཇལ་འཕྲད་ཀྱིས་བོད་ཀྱི་གནས་བབ་ངོ་སྤྲོད་དང་། ལྷག་པར་དུ་གཞོན་སྐྱེས་རྣམས་ནས་བོད་དོན་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་དགོས་གལ་ཆེ་བོ་གི་སྐོར་གསུང་བཤད་གནང་འདུག་དེ་མཚུངས་མི་ནི་སོ་ཊ་བོད་རིགས་སྤྱི་ཁང་གསར་པ་ལ་ས་གནས་བོད་མི་ཚོ་བོད་སྤྱི་བའི་གི་ལས་དོན་ཚགས་ཚུད་ཡོང་ཆེད་ས་གནས་ཀྱི་བོད་མི་གི་གྲངས་ཐོ་གསལ་པོ་བསྡུ་རུབ་དགོས་རྒྱུ་གལ་ཆེ་བོ་གི་སྐོར་ལམ་སྟོན་གནང་བ་དང་། དེ་བཞིན་འབྱུང་འགྱུར་ཟླ་2་ཀྱི་རིང་ལ་མ་འོངས་ལོ་3་གྱི་འཆར་གཞི་ཚད་དང་ལྡན་པ་ཞིག་བཟོ་ཐབས་ལ་འབད་པ་མཛད་ཀྱི་ཡོད་པ་སོགས་བཀའ་གནང་འདུག་ཕྱི་ཚེས་19་ཉིན་སན་ཧྥ་རན་སིས་ཀོ་ས་གནས་བོད་རིགས་ཚོ་དང་ལྷག་པར་དུ་བོད་རིགས་གཞོན་སྐྱེས་ཁག་དང་ཐུག་འཕྲད་དང་། དེ་མཚུངས་སན་ཧྥ་རན་སིས་ཀོ་ལ་ཡོད་པའི་ཨེ་ཝ་ཆོས་ལྡན་ཆོས་ཚོགས་དང་སྲིད་སྤྱི་དགེ་རྩ་ཚོགས་པ། རྒྱལ་ཤིང་ཤང་བོད་སློབ་གཉེར་ཁང་། བཀའ་བརྒྱུད་འགྲོ་དོན་ཀུན་ཁྱབ་ཆོས་ཚོགས། གནས་ཆུང་ཆོས་ཚོགས། འཇིག་རྟེན་དགེ་རྩ་ཚོགས་པ། རྙིང་མ་ཆོས་ཚོགས། ཇོ་ནང་ཆོས་ཚོགས་བཅས་ཀྱི་འགོ་འཛིན་དང་སྐུ་ཚབ་ལྷན་དུ་ཐུག་འཕྲད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བཙན་བྱོལ་ནང་ཡོད་པའི་དགེ་འདུན་ཁག་གི་གནས་སྟངས་གནས་ལུགས་སྐོར་སྙིང་བསྡུས་ཤིག་འགྲེལ་བརྗོད་གནང་བ་དང་། དེ་བཞིན་རང་རེའི་སྤྱི་ཚོགས་རང་ཁ་རང་གསོ་ཡོང་རྒྱུ་གལ་ཆེན་ཡིན་སྟབས། ཆོས་ཚོགས་ཁག་ནས་རྒྱ་གར་དུ་རྒན་གསོ་ཁང་ལྟ་བུ་མཐུན་རྐྱེན་སྦྱོར་སྤྲོད་གནང་རྒྱུ་ལ་རེ་སྐུལ་གནང་བ་དང་འབྲེལ། བོད་མིའི་སྒྲིག་འཛུགས་ནས་ཀྱང་མཐུན་འགྱུར་རམ་འདེགས་གང་ཐུབ་བྱེད་ཀྱི་ཡིན་པ་སོགས་གསུངས་གནང་འདུག་སྲིད་སྐྱོང་མཆོག་དེ་མཚམས་རྒྱལ་ས་ཝ་ཤིང་ཏོན་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8་པ་གི་ཆེད་ཕེབས་པ་རེད། བོད་ཀྱི་ཆོས་བརྒྱུད་ཁག་གི་གྲུབ་མཐའ་གི་འཛིན་མཚམས་དང་ཐ་སྙད་བེད་སྤྱོད་གཏོང་སྟངས་ཕྲན་བུ་མི་འདྲ་བ་ཙམ་ལས་དོན་དུ་འབབ་ས་གཅིག་ཡིན་སྐོར་རྣམ་གྲོལ་གླིང་བཤད་གྲྭ་ཚོགས་གཙོ་མཁན་པོ་ངག་དབང་བསམ་གཏན་ལགས་ཀྱིས་གསུངས་གནང་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་དང་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཀྱིས་གྲོས་ཆོད་བཞག་པ་གཞིར་བཟུང་གིས་བོད་མིའི་སྒྲིག་འཛུགས་ཀྱི་ཆོས་དོན་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་མཁན་པོ་དགེ་བཤེས་དང་། སློབ་དཔོན་སོགས་ལྷན་ཞུགས་ཀྱིས་འདུལ་བ་ཕུད་པའི་གཞུང་ཆེན་བཀའ་པོད་ལྔའི་ཐོག་བགྲོ་གླེང་གོ་སྒྲིག་ཞུས་ཞུས་པ་ལྟར། ཟླ་བ་འདིའི་ཕྱི་ཚེས་16་ནས་19་བར་ཉིན་བཞིའི་རིང་རྒྱ་གར་དང་བལ་ཡུལ་གཉིས་ཀྱི་ས་སྐྱ་བཀའ་རྙིང་ཇོ་ནང་བོན་དང་བཅས་པའི་བོད་ཀྱི་ཆོས་བརྒྱུད་ཁག་གི་གདན་ས་གྲྭ་ཚང་ཁག་31་ནས་དགེ་བཙུན་ཞལ་གྲངས་61་མཉམ་ཞུགས་གནང་བའི་ཁྲོད། དགེ་བཙུན་ཞལ་གྲངས་17་གྱིས་བགྲོ་གླེང་གི་བརྗོད་གཞི། ཤེར་ཕྱིན་མངོན་རྟོགས་རྒྱན་དང་བོན་གཞུང་མངོན་རྟོགས་ལམ་གྱི་རིམ་པའི་སྐོར། རྩོམ་ཡིག་དང་གཏམ་བཤད་སྤེལ་བ་མ་ཟད། བརྗོད་གཞི་དང་འབྲེལ་བའི་བགྲོ་གླེང་གནང་སྟེ། འདི་ཚེས་19་ཉིན་ལྷན་ཚོགས་མཇུག་སྒྲིལ་གནང་ཡོད་པ་རེད་ལ། སྐབས་དེར་ཚོགས་ཞུགས་པ་རྣམ་གྲོལ་གླིང་དགོན་པའི་བཤད་གྲྭའི་ཚོགས་གཙོ། མཁན་པོ་ངག་དབང་བསམ་གཏན་ལགས་ཀྱིས་གསུངས་ན། ད་ལན་གྱི་བགྲོ་གླེང་འདིའི་སྐབས། བོད་ཀྱི་ཆོས་བརྒྱུད་ཁག་གི་གྲུབ་མཐའི་འཛིན་མཚམས་དང་ཐ་སྙད་བེད་སྤྱོད་བཏང་སྟངས་ཕྲན་བུ་མི་འདྲ་བ་ཙམ་ལས། དོན་དུ་བབ་ས་གཅིག་ཡིན་སྐོར་གསུངས་གནང་གི་འདུག། ད་མིང་བཏགས་སྟངས་ཀྱི་ཁྱད་པར་འདྲ་བོ་ཞིག་དང་ཐ་སྙད་དུ་ནི་འཛིན་མཚམས་ཀྱི་ཁྱད་པར་འདྲ་བོ་ཏོག་ཙམ་ཁྱད་པར་ཡོང་བསྡད་ཡ་རེད་མ་གཏོགས། འདི་ཡང་མཐའ་གཅིག་ཏུ་གྲུབ་མཐའ་འདི་དང་འདི་འགལ་བ་རེད། འདི་དང་འདི་རྩ་ནས་མཐུན་གྱི་མི་འདུག་ཟེར་མཁན་འདྲ་ཞིག་ཡོང་གི་མི་འདུག་དེ་འདྲ་ཡོད་མ་རེད་ལ། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་བསམ་བློ་བཏང་བ་ཡིན་ན། ད་ཐ་སྙད་བཏགས་ས་ཡི་ངོས་ནས་བསམ་ཁ་ཤས་ཀྱིས་ཡང་གཅིག་ཐ་སྙད་མ་འདྲ་ཅིག་གོ་ཡོང་དུས་ཙམ་པ་ནི་ཧ་ལས་ལས་བྱས་འགྲོ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་དུས་ཙམ་པ་ཐ་སྙད་དུ་གོ་ཡོང་དུས་ཙམ་པ་ནི་ད་ནི་ཁོང་ཚོ་གི་འདོད་སྟངས་དེ་དེ་འདྲ་ཞིག་ད་མིང་དེ་འདྲ་ཞིག་བཏགས་པ་ཙམ་རེད་མ་གཏོགས་དོན་ལ་དེ་འདྲ་རེད་འདུག་བསམ་བསམ་འདྲ་བོ་ཞིག་ཚང་མ་ཅིག་དོན་ལ་ད་ཅིག་གནད་འགག་ཅིག་གི་སྒང་ལ་བབས་བསྡད་མཁན་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཞིག་རེད་འདུག་བསམ་དྲན་སོང་ལ། དེ་མཚུངས་བོན་གྱི་གདན་ས་དཔལ་གཤེན་བསྟན་སྨན་རིའི་གླིང་དགོན་པ་ནས་ཕེབས་པའི་དགེ་བཤེས་བསམ་པ་རྒྱལ་མཚན་ལགས་ཀྱིས་གསུངས་ན། བོན་གྱི་གཞུང་ནང་མེད་པའི་ད་ལན་གྱི་བགྲོ་གླེང་འདིའི་ནང་མི་མཐུན་པ་ཁག་ཅིག་གི་ཐོག་གོ་རྟོགས་བྱུང་ཡོད་སྐོར་གསུངས་གནང་གི་འདུག། རེད། དེ་ནང་ལོགས་ལ་ད་དཔེར་ན་ང་ཚོ་བདེན་པ་གཉིས་དེ་ཨ་ནི་ངོ་བོ་གཅིག་ཏུ་ཐ་དད་གང་ཡང་མ་ཡིན་ལ་ཡང་འདྲ་བོ་དང་རོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཞི་གྲུབ་ན་སྟོང་པ་ཉིད་ཡིན་པས་ཁྱབ་ཟེར་ཡང་འདྲ་བོ་ད་དེ་འདྲའི་ཡང་ཅིག་ང་ཚོ་ག་ཟེར་ན་བོན་གཞུང་མངོན་རྟོགས་ལམ་གྱི་རིམ་པ་ནང་ལོགས་ལ་ཡང་དེ་འདྲའི་གི་མི་ཚར་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཚོའི་གི་ཐོག་ལ་ཡང་གོ་རྟོགས་གསར་པ་འདྲ་བོ་ཅིག་དེ་འདྲ་ཅིག་བྱུང་སོང་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་ཅིག་ཆོས་བརྒྱུད་ནང་ཕན་ཚུན་དེ་འདྲ་བྱེད་དུས་ཨ་ནི་ཅིག་ཨ་ནི་ཐག་ཉེ་པོ་ཆགས་ཡ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་གཅིག་གཅིག་ལ་གཅིག་གོ་རྟོགས་སྤེལ་རེས་རྒྱ་ཆེན་པོ་དེ་འདྲའི་ཕན་ཐོགས་ཡག་པོ་ཡོང་གི་འདུག་དེ་འདྲ་འདུག་མ་འོངས་པ་མུ་མཐུད་ནས་ཨ་ནི་དེ་འདྲ་ཅིག་འགྲོ་ཐུབ་པ་ཡིན་ན་དཔེ་ཡག་པོ་ཆགས་ས་རེད་བསམ་པའི་དེ་འདྲའི་ཨ་ནི་ཚོར་སྣང་སྐྱེས་སོང་། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནི་ད་ལྟ་བགྲོ་གླེང་ཚོགས་ཡ་ད་ཧ་ཅང་གི་ཡག་པོ་རེད་ཟེར། དེ་ནི་ཆོས་བརྒྱུད་བཞི་དང་གཡུང་དྲུང་བོན་དང་བཅས་ལ་སོགས་པའི་ཚང་མ་མཉམ་དུ་བགྲོ་གླེང་འདི་འདྲ་བྱེད་པའི་རྐྱེན་གྱིས་ད་དཔེ་གཅིག་གཅིག་གི་མཐུན་ལམ་ཡག་པོ་དངོས་གནས་ཡོང་ཡ་དེ་འདི་འདྲའི་གི་བྱེད་ མངོན་རྟོགས་རྒྱན་གྱི་བཞེད་གཞུང་དེ་ཚོ་དགོངས་པ་ལེན་ཕྱོགས། པཎ་གྲུབ་17གྱི་བཞེད་པ་དེ་ཚོ་ཚང་མ་དེ་འདྲའི་གི་ཐོག་ནས་དགོངས་པ་གཅིག་ཏུ་ག་འདྲའི་འདྲ་བོ་བབས་ཡ་ཡིན་པ་དེ་ང་ཚོ་གོ་རྟོགས་སྤེལ་གྱི་འདུག་དེ་དཔེ་ཧ་ཅང་གལ་ཆེན་པོ་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་རེད་བ། ལྷག་པར་དུ་ཆོས་རིག་ལས་ཁུངས་དང་ཨ་ནི་ཐེག་ཆེན་རྣམ་གྲོལ་གླིང་དེ་ཚོ་གི་གོ་སྒྲིག་ཅིག་གི་ཐོག་ནས་དཔེ་མི་སྲིད་པ་ཡག་པོ་འདུག་ལ། ཆོས་ལུགས་ཚང་མས་སོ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 ་གི་ལྟ་བ་དེ་མ་གསུངས་དུས་ཏོག་ཙམ་ལྟ་བ་རང་སྟོང་དང་གཞན་སྟོང་བཞག་མཁན་འདྲ་བོ་དང་དེ་འདྲ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད། ཡིན་ན་ཡང་རྦད་དེ་ཕར་དཔྱད་འགྲོ་ན་འགལ་བ་དང་འགལ་ཡོད་མ་རེད་བསམ་གྱི་འདུག་ཨ་ནི་འདི་འདྲ་ཞིག་ཚུགས་ཐུབ་པ་དེ་ལ་བརྟེན་ནས་ཨ་ནི་དཔེ་མ་སྲིད་ཀྱི་ཆོས་ལུགས་ཀྱི་མཐུན་སྒྲིལ་དང་ཨ་ནི་ཆོས་ལུགས་ཕན་ཚུན་གྱི་བཞེད་པ་མ་འདྲ་བ་ག་འདྲ་ཡོད་མེད་དེ་ལ་ཨ་ནི་གོ་རྟོགས་དཔེ་མ་སྲིད་ཀྱི་ཡག་པོ་རག་གི་འདུག་ཨ་ནི་དེ་གོ་སྒྲིག་གནང་མཁན་དེ་ཚང་མ་ལ་རྗེས་སུ་ཡི་རང་དང་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཆོས་དོན་ལས་ཁུངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་གིས། ཆོས་ལུགས་རིས་མེད་ཀྱི་གཞུང་ལ་དོ་སྣང་གིས་སློབ་གཉེར་ཡར་རྒྱས་ཡོང་རྒྱུ་དང་། ཆོས་ལུགས་ཕན་ཚུན་བར་ཐུགས་མཐུན་ཁྲིམས་གཙང་ཡོང་རྒྱུ་དང་། དེ་བཞིན་དགོན་པ་ཁག་གི་ངོ་སྤྲོད་ཡོང་རྒྱུ་མ་ཟད། ཤེས་ཡོན་བརྗེ་ལེན་གྱི་གོ་སྐབས་བསྐྲུན་རྒྱུ་མིན་ཏེ་བགྲོ་གླེང་དེ་བཞིན་གོ་སྒྲིག་ཞུ་བཞིན་ཡོད་དུས། ད་ལན་གྱི་བགྲོ་གླེང་དེ་གང་ཅིའི་ཚགས་ཚུད་པོ་བྱུང་བ་མ་ཟད། ད་བར་འདས་པའི་བགྲོ་གླེང་གོ་སྒྲིག་ཞུས་པ་ཁག་ཚོགས་ཞུགས་པ་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར། ཆོས་རིག་ལས་ཁུངས་ཀྱི་བགྲོ་གླེང་དེའི་འགན་འཁུར་བཞེས་མཁན་བསྟན་འཛིན་རྣལ་འབྱོར་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། འདས་པའི་ཆ་ལ་ཆ་བཞག་ན་ལོ་བཞིའི་ནང་ད་ཁོང་ཚོ་གི་རྣམ་པ་ཚོ་བགྲོ་གླེང་ཚར་བ་དང་ཁོ་རང་ཚོ་ལ་འདི་འདྲའི་བསམ་འཆར་བཤད་ཡས་ཀྱི་གོ་སྐབས་ཅིག་ཡོད་རེད། དེའི་སྐབས་སུ་ད་དེ་འདྲ་བར་དུ་ཧ་ལམ་ད་བསམ་འཆར་གསུང་མཁན་ཆ་ཚང་འདྲ་བོ་ཅིག་གིས་འདི་བགྲོ་གླེང་འདི་ཡག་པོ་འདུག་མུ་མཐུད་ཚོགས་རོགས་གནང་ལབ་གཅིག་ཞུ་གི་འདུག་གཉིས་པ་དེ་ནི་འདི་ཁོ་རང་ཚོ་ལ་ད་ཅིག་ཆོས་བརྒྱུད་ད་དགོན་པ་ག་པར་ཕེབས་ནས་དགོན་པ་འདི་གི་ད་ངོ་སྤྲོད་ཡག་པོ་བྱུང་སོང་། ཨ་ནི་ད་ཆོས་བརྒྱུད་སོ་སོ་ཡང་ཕར་ཚུར་ཅིག་བློ་སྐྱེད་ལེན་དགོས་ཡ་དེ་འདྲའི་མང་པོ་འདུག་དེ་འདྲའི་ཚང་མས་ཀྱི་ད་མུ་མཐུད་ནས་ཚོགས་དགོས་ཡ་དེ་ད་ཅིག་མང་ཆེ་བ་འདྲ་ཅིག་དེ་འདྲ་ར་ཞུ་རེད་ཤག་ད་ལན་གྱི་བགྲོ་གླེང་དེ་གོ་སྒྲིག་ཞུ་རྒྱུར་རྣམ་གྲོལ་གླིང་དགོན་པའི་འཛིན་སྐྱོང་གི་ཐོག་ནས་གང་ཅིའི་ཕྱར་གྲུ་མཉམ་འདེགས་གནང་བ་མ་ཟད། དགོན་པའི་དགེ་བཙུན་ཞལ་གྲངས་250ཡས་མས་ཤིག་བགྲོ་གླེང་འདིའི་ནང་ཚོགས་ཞུགས་གནང་ཡོད་པ་རེད་འདུག་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་བཞིན་ཟླ་བ་འདི་གི་ཚེས་22ནས་23བར་ཉིན་གྲངས་གཉིས་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཚོགས་གཏན་འཁེལ་ཡོད་པ་བཞིན། སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན། དེ་བཞིན་ཚོགས་ཞུགས་པ་ཚོ་སྔ་རྗེས་ཝ་ཤིང་ཏོན་ལ་ཕེབས་ཐོན་གནང་གི་ཡོད་པ་རེད། ཕྱི་ཚེས་20ཉིན་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་གི་གསར་འགོད་བསྒྲགས་གཏམ་སྤེལ་བ་ལྟར་ན། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་བཞིན་རིང་མིན་ཕྱི་ཚེས་22ནས་23བར་ཉིན་གྲངས་གཉིས་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཚོགས་གཏན་འཁེལ་ཡོད་ཅིང་། ཚོགས་འདུ་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དང་། དེ་བཞིན་འཛམ་གླིང་རྒྱལ་ཁབ་ཁག་མི་འདྲ་བ་26ནས་ཚོགས་བཅར་བ་ཁྱོན་མི་གྲངས་100ལྷག་ཙམ་དངོས་སུ་ཆེད་ཕེབས་དང་། དྲ་ཐོག་བརྒྱུད་མཉམ་ཞུགས་གནང་རྒྱུ་ཡིན་པ་བཀོད་གནང་འདུག་ཡང་གནས་ཚུལ་སྤེལ་བའི་ནང་ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གོ་སྒྲིག་ཞུས་པའི་ཚོགས་ཆེན་དེ་བཞིན་སྔོན་མ་ཚོགས་ཟིན་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་གྱི་རྒྱུན་མཐུད་ཀྱི་ཚོགས་ཆེན་ཞིག་ཆགས་ཡོད་ཅིང་། དེ་གི་དམིགས་ཡུལ་གཙོ་བོ་ནི་བོད་དོན་བདེན་མཐའ་གསལ་རྒྱུའི་ཐོག་འཛམ་གླིང་རྒྱལ་ཁབ་ཁག་འདྲ་མིན་གྱི་གྲོས་ཚོགས་འཐུས་མི་ངོས་ནས་རྒྱབ་སྐྱོར་སྔར་ལས་ཤུགས་ཆེ་རུ་གཏོང་ཐབས་གནང་རྒྱུ་ཡིན་པ་གསུངས་གནང་འདུག་ད་རེས་ཀྱི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ནང་འཛམ་གླིང་རྒྱལ་ཁབ་ཁག་འདྲ་མིན་གྱི་གྲོས་ཚོགས་འཐུས་མི་དང་མཁས་དབང་ལས་འགུལ་བ་བཅས་ཀྱིས་བོད་ཀྱི་གནད་དོན་འདྲ་མིན་ཐོག་བགྲོ་གླེང་ལྷན་ཚོགས་བསྐྱང་གི་ཡོད་པ་དང་། ལྷག་པར་དུ་སྐབས་འདི་གི་ཚོགས་འདུ་དབུ་འབྱེད་མཛད་སྒོ་ཐོག་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་བཀའ་སློབ་སྩལ་རྒྱུ་ཡིན་པ་དང་། དེ་བཞིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་གསུང་བཤད་གནང་རྒྱུ་བཅས་གཏན་འཁེལ་ཡོད་པ་བཀོད་འདུག་ཚོགས་འདུ་འདི་གི་ཆེད་རྒྱལ་ས་ཝ་ཤིང་ཏོན་ལ་ཆེད་དུ་ཕེབས་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་རྣམ་གཉིས་ལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཕྱི་ཚེས་17ཉིན་རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་འབྲེལ་བའི་སྐོར་བཅར་འདྲི་ཞུས་ཡོད་པ་རེད། དཔལ་ས་སྐྱ་བཙུན་མ་བཤད་སྒྲུབ་བསླབ་པ་མཐར་ཕྱིན་པ་གི་བཙུན་མ་གསུམ་ལ་མཁན་མོ་གི་མཚན་གནས་བསྩལ་ཡོད་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལན་གྱི་མཁན་མོའི་མཚན་གནས་བཞེས་མཁན་ཁྲོད་མཁན་མོ་ཀུན་དགའ་འོད་མཚོ་དང་ཀུན་དགའ་དཔལ་སྒྲོན། ངག་དབང་དབྱངས་དགའ་བཅས་ཡིན་པ་དང་། ཁོང་རྣམས་ཀྱིས་སྔར་ལོ་རྒྱུས་དུ་བྱུང་མ་མྱོང་བའི་མཚན་གནས་ཆེན་པོ་འདི་འདྲ་ཞིག་ཐོབ་པར་དགའ་སྐྱོ་གཉིས་ལྡན་གྱི་ཚོར་བ་བྱུང་ཞེས་གསུངས་སོང་། མཁན་མོ་གི་ཟེར་རེ་མཚན་གནས་ཟེར་དེ་རེ་ཟེར་རེ་ལས་སླ་བོ་དང་ཟེར་རེ་དེ་མ་ཡིན་པ་ཡིན་ཙང་དེ་ཚོ་བ་དེ་མི་འདི་གནང་འདུག་ལ་ག་རེ་ལས་ཀྱི་རེད་ཟེར་དེ་ཚོ་བ་ཨ་ནི་ལས་འགན་ཅིག་ལས་ཀྱི་ཡོད་རེད། ད་རེས་དེ་ཚོ་དེ་རེད་ཟེར། སོ་སོ་གི་ཟེར་ཨ་ནི་ནང་ནང་དང་ཟེར་ཨ་ནི་སློབ་སྦྱོང་དང་ད་ནི་གང་ལ་གང་འཚམ་ད་དེ་ཚོ་ཚང་མ་ལ་དེ་བྱེད་ཡོང་དེ་ཚོ་བ་ག་ག་འདྲ་འདྲ་བོ་ཅིག་འགྲུབ་ཐུབ་ཡོང་། ཁོང་རང་རྣམ་པ་ཚོ་གི་ཟེར་དགོངས་བཞེད་ལྟར་དུ་འགྲུབ་ཐུབ་ཨེ་ཡོང་བསམ་པ་གི་ཨ་ནི་དངངས་འཚབ་འདྲ་བོ་ཅིག་དང་། དེ་རེས་དེ་འདྲ་གི་ཟེར་ཁོང་རང་དེ་ཚོ་གི་དེ་འདྲ་གི་གོ་སྐབས་བཟང་པོ་ཅིག་གནང་ནས་ཟེར་གྲུབ་འབྲས་རེ་ཅིག་ཐོན་ཡོང་དུས་ཚོད་པ་ཨ་ནི་སོ་སོ་དགའ་སྣང་འདྲ་བོ་ཅང་ཟེར་དེ་གནང་འདུག་ལ་ཟེར་དེ་འདྲ་འདྲ་བོ་ཅིག་རེད་ལ། དེ་ཡང་བཙུན་མ་སྤྱི་དང་ལྷག་པར་དུ་དཔལ་ས་སྐྱའི་ཆོས་བརྒྱུད་ཀྱི་བཙུན་མ་ཚོ་ལ་ དགེ་འདུན་པ་དང་གཅིག་མཚུངས་ཀྱི་བསླབ་པ་སློབ་གཉེར་གྱི་གོ་སྐབས་བཟང་པོ་ཡོད་པ་འདི། གཙོ་བོ་༸གོང་ས་མཆོག་གི་རླབས་ཆེན་གྱི་དགོངས་བཞེད་དང་མཐུན་པ། སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལས་བྱུང་བ་རེད་ཅེས་གསུང་གི་འདུག། བཙུན་མའི་བཤད་གྲྭ་དེ་ལ་ཨ་ནི་ཅིག་བསླབ་པ་སློབ་གཉེར་གཞུང་ཆེན་ཁག་ལ་དགེ་འདུན་པ་ཚོ་ག་ཚོད་གནང་གི་ཡོད། དེ་གཅིག་ཡོངས་རྫོགས་ང་ཚོ་ལ་དེ་བསླབ་པ་སློབ་གཉེར་ཕུལ་ཐུབ་པ་དང་། ད་དེ་ཕུལ་ནས་ད་ཧ་ལམ་ལོ་13་ཙམ་ནང་ལ་ཨ་ནི་ཅིག་ང་ཚོ་དེ་སྤྱི་བཏང་ནས་བཀའ་བཅུ་པ་དང་ཨ་ནི་སློབ་དཔོན་མ་ཐོན་མཁན་མང་པོ་ཡོད། དེའི་ནང་ནས་ཨ་ནི་ཅིག་ང་ཚོ་ཅིག་བཙུན་མ་གསུམ་ལ་བསླབ་པ་ཅིག་ཐོན་མཁན་ཨ་ནི་ཅིག་རྩེ་ཕུད་གྲས་གསུམ་ལ་ཨ་ནི་ང་ཚོ་མཁན་མོ་ཚེ་མཚན་སྨོད་ཕུལ་ཡས་དེ་འདྲ་རེད། རྩ་བའི་༸གོང་ས་མཆོག་གི་རླབས་ཆེན་གྱི་དགོངས་བཞེད་འོག་བཙུན་མའི་ཆོས་སྡེ་ཁག་ཏུ་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་བྱ་རྒྱུའི་གོ་སྐབས་བསྐྲུན་གནང་མཛད་ཡོད་པ་དང་། ད་བར་བཙུན་མའི་ཁྲོད་ནས་དགེ་བཤེས་མ་དང་སློབ་དཔོན་མ། མཁན་མོ་བཅས་མང་པོ་ཐོན་མུས་ཡིན་པ་རེད། ཐེངས་འདིར་མཁན་མོའི་མཚན་གནས་བཞེས་པར་བཤད་གྲྭའི་ནང་གཏན་འབེབས་ལྟར་གྱི་གཞུང་ཆེན་ཁག་ཐོན་དགོས་པ་མ་ཟད། དཔེ་ཁྲིད་ཀྱི་ཉམས་མྱོང་དང་བཅས་མ་འོངས་པར་བསྟན་དང་འགྲོ་བ་ལ་ཞབས་ཕྱི་ཞུ་འདོད་ཀྱི་ཆོད་སེམས་ཡོད་དགོས་པ་བཅས་ཆ་རྐྱེན་མང་པོ་ཞིག་ཡོད་པ་རེད་འདུག། དང་པོ་དེ་ལ་གཞི་བཙུན་མ་ཡིན་པ་ཅིག་དགོས་ཀྱི་འདུག་རེད་བ་ལ། གཉིས་པ་དེ་ལ་ནི་ཅིག་ལོ་10་གི་རིང་ལ་གཞུང་ཆེན་ཁག་ལ་བསླབ་པ་སློབ་གཉེར་མཐར་སོན་པ་ཅིག། དེ་ཡང་ནི་ཅིག་བསླབ་པ་སློབ་གཉེར་མཐར་ཕྱིན་པ་ཡིན་པ་ལ་ང་ཚོས་ལོ་10་ནང་ལ་སློབ་དཔོན་ཅིག་ཐོན་དགོས་ཀྱི་རེད། སློབ་དཔོན་གྱི་ལག་ཁྱེར་དེ་ཡང་ཨ་ནི་ཅིག་ཐོན་པ་མ་ཟད་རྩེ་ཕུད་གྲས་ཡིན་པ། དེ་རྩེ་ཕུད་གྲས་ཡིན་པའི་སྒང་ལ་ཨ་ནི་ཅིག་ཁོང་གཞན་ལ་ཨ་ནི་ཅིག་སློབ་གཉེར་ཅིག་སློབ་ཁྲིད་གནང་ཡ་ལོ་གསུམ་བཞི་གི་དེ་འདྲའི་གི་ཉམས་མྱོང་ཡོད་པ། མ་འོངས་པ་ཡིན་ན་ཡང་ཨ་ནི་ཅིག་བཙུན་མ་ཚོ་ལ་རེད། ཅིག་ནང་བཞིན་གྱི་གཞིས་ཆགས་ཁག་རེད། མི་མང་ཚོ་ལ་ཡང་ཆོས་བཤད་ཐུབ་པའི་གི་ཨ་ནི་ནུས་པ་དང་། དེ་འདྲའི་ཅིག་ལ་ཆ་རྐྱེན་དེ་འདྲ་ཅིག་བསྒྲིགས་བྱས་ཨ་ནི་ང་ཚོ་དེ་བཙུན་མ་ཚོ་ལ་ཅིག་ཆ་རྐྱེན་འདིའི་ཐོག་ནས་ཨ་ནི་མཚན་གནས་ཅིག་ཕུལ་བ་རེད། མཚན་གནས་འབུལ་བཞེས་མཛད་དོན་ཡང་མ་འོངས་པར་བསྟན་པ་དང་འགྲོ་བའི་དོན་བྱེད་པར་ནུས་པ་ཆེ་བ་དང་གོ་སྐབས་བཟང་བ་ཡོད་པའི་རྒྱུ་མཚན་གྱིས་ཡིན་ཞེས་གསུང་གི་འདུག། མཁན་མོ་ཀུན་དགའ་དཔལ་སྒྲོན་ལགས་ནས་༸གོང་ས་མཆོག་དང་རིས་མེད་སྐྱེས་ཆེན་རྣམ་པའི་རླབས་ཆེན་གྱི་དགོངས་བཞེད་འོག་བོད་སྐད་དང་བོད་ཡིག་མཐོང་ཐོས་མེད་པའི་བཙུན་མ་ཞིག་ལ་མཚན་གནས་ཆེན་པོ་འདི་འདྲ་ཞིག་ཐོབ་པར་ཧ་ཅང་སྐལ་བ་བཟང་པོ་ཡིན་ཞེས་དང་། མ་འོངས་པར་ཁོང་རྣམ་པའི་དགོངས་བཞེད་བཞིན་བལ་བོད་ས་མཚམས་ཁག་ཏུ་ནང་ཆོས་ཁྱབ་སྤེལ་གྱི་ཞབས་ཞུ་གང་ནུས་ཞུ་རྒྱུ་ཡིན་ཞེས་གསུང་གི་འདུག། རང་དང་པོ་ད་ཨ་ནེ་འཇུ་དུས་སྐབས་སུ་ད་བོད་སྐད་དང་ཨ་མཆོག་ལ་ཆེས་ཆེར་གོ་མྱོང་མེད་ལ། འདི་ད་བོད་ཡིག་གི་ཡི་གེ་ཡང་མཐོང་མྱོང་མེད་ལ། དེ་འདྲ་ཡིན་དུས་འདི་ལྟ་བུ་ཙམ་འདི་ལ་སླེབས་ནས་ད་སློབ་མ་མཐར་ཕྱིན་ནས་ཨ་ནི་མཁན་རིན་པོ་ཆེ་བསོད་ནམས་རྒྱ་མཚོ་ཞིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་འདི་ག་ལབ་རེད། དེ་འདྲའི་མཁན་མོ་གི་མཚན་གནས་ཐོབ་པ་འདི་ལ་ད་ཆུད་ཟོས་སུ་མ་བཏང་བར་ཁོ་རང་མཁན་རིན་པོ་ཆེ་བསོད་ནམས་རྒྱ་མཚོ་མཆོག་ཁོ་རང་གིས་ད་ཨ་ནི་བཀའ་གནང་བཞིན་ལམ་སྟོན་གང་གནང་བ་ནང་བཞིན་སྒྲུབ་ཐུབ་ཡོད་པ་ལ་དམིགས་ཡུལ་ཆེན་པོ་ཡོད་རེད། སྤྱིར་བཏང་བཙུན་མའི་བཤད་གྲྭ་འདི་ཕྱི་ལོ་2009་ལོར་གསར་འཛུགས་གནང་ཡོད་ཅིང་། འཛིན་གྲྭ་ཡང་སྔོན་འགྲོ་དང་ལོ་རིམ་དང་པོ་ནས་བརྒྱད་པ་བར། དེ་ནས་བཀའ་བཅུ་པ་དང་སློབ་དཔོན་དང་མཁན་མོའི་བར་ཡོད་པ་རེད། ད་བར་བཤད་གྲྭ་འདི་ནས་སློབ་དཔོན་ཐོན་རེ་གཉིས་ཐོན་ཟིན་ཡོད་འདུག་པ་དང་། ད་ལྟའི་ཆར་བཤད་གྲྭའི་ནང་བཙུན་མ་60་མ་ཟིན་ཙམ་དང་དགེ་ལས་དྲུག་དེ་བཞིན་ཁོར་ཡུག་ལྷན་ཚོགས་དང་འཕྲོད་བསྟེན་ལྷན་ཚོགས། ཤེས་ཡོན་ལྷན་ཚོགས་བཅས་ཡོད་པ་རེད་འདུག། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཟི་ཡ་མཆོག་གིས་རྒྱ་ནག་གཞུང་གིས་ནུབ་ཕྱོགས་རྒྱལ་ཁབ་ཁག་ནང་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་དབང་གནོད་ཀྱི་འཇིགས་པ་ཇེ་ཆེར་འགྲོ་བཞིན་པ་མ་ཟད། དབང་གནོད་མཛད་ཕྱོགས་ཀྱི་ཐབས་ཇུས་གོང་འཕེལ་འགྲོ་བཞིན་ཡོད་སྐོར་གྲོས་ཚོགས་ཀྱི་ཉན་ཞིབ་ས་ལ་གསུངས་ཡོད་པའི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། Chinese authorities increasingly reach into other countries to silence dissidents. སྤྱི་ཟླ་དྲུག་པའི་ཚེས་15་ཉིན་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གིས། རྒྱ་ནག་གཞུང་གིས་རྒྱལ་ནང་ཙམ་མ་ཡིན་པར་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་སྡོད་བྱེད་བཞིན་པའི་བོད་མི་དང་ཡུ་གུར། ཧོང་ཀོང་དང་དེ་བཞིན་རྒྱ་ནག་གཞུང་དང་ལྟ་ཕྱོགས་མི་མཐུན་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ཡང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་སོགས་ལ་རྣམ་པ་འདྲ་མིན་གྱི་ཐོག་ནས་དྲག་གནོན་བྱེད་མུས་དང་། ཨ་མི་རི་ཀའི་གཞུང་ནས་རྒྱ་ནག་གཞུང་ཕྱོགས་ཀྱི་སིམ་འཛུལ་དང་ཐེ་བྱུས་དེ་ཚོར་ཉེན་ཚབས་རང་བཞིན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པའི་གདོང་ལེན་གནང་ཕྱོགས་དང་འབྲེལ་ནས་ཉན་ཞིབ་ཞིག་སྐོང་ཚོགས་གནང་སོང་། The reach and frequency of the PRC's global repression ད་རེས་ཉན་ཞིབ་ཐོག་ཨ་མི་རི་ཀའི་གཞུང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་དྲུང་ལས་དང་ཡང་དམིགས་བསལ་བོད་དོན་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་ལགས་ཀྱིས། རྒྱ་ནག་གཞུང་གིས་ནུབ་ཕྱོགས་རྒྱལ་ཁབ་ཁག་ནང་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་དབང་གནོན་གྱི་འཇིགས་པ་ཇེ་ཆེར་འགྲོ་བཞིན་ཡོད་པ་མ་ཟད། དབང་གནོན་བྱེད་ཕྱོགས་ཀྱི་ཐབས་ཇུས་དེ་ཚོ་གོང་འཕེལ་འགྲོ་བཞིན་ཡོད་པ་གསུངས་སོང་། These tools include visa and investment restrictions. ཁོང་གིས་རྒྱ་ནག་གཞུང་གི་ཐེ་བྱུས་དེ་ཚོ་ད་བར་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྟོང་ཕྲག་མང་པོའི་ཉམས་ཞིབ་ཀྱི་སྙན་ཐོ་ནང་མངོན་གསལ་མཐོང་ཐུབ་ཀྱི་ཡོད་པ་དང་། ཡང་རྒྱ་ནག་གིས་རྒྱལ་སྤྱིའི་ནང་འཇིགས་སྐུལ་བྱེད་བཞིན་པ་ཚོར་གདོང་ལེན་གནང་རྒྱུའི་ཆེད་ཨ་མི་རི་ཀའི་གཞུང་ཕྱོགས་ནས་རྒྱ་ནག་གཞུང་གི་བྱ་སྤྱོད་དེ་ཚོར་འགན་འཁྲི་འཁྱེར་དགོས་པའི་ཐབས་ལམ་འདྲ་མིན་ལག་བསྟར་བྱེད་བཞིན་ཡོད་པ་དང་། དེ་ཡི་ཁྲོད་རྒྱ་ནག་གི་དཔོན་རིགས་ཁག་ཅིག་ལ་ཨ་མི་རི་ཀའི་ནང་འགྲུལ་སྐྱོད་བྱ་རྒྱུའི་ཐོངས་མཆན་བཀག་སྡོམ་བྱས་པ་དང་། ཡང་ཁོང་ཚོས་ཨ་མི་རི་ཀའི་ནང་ཚོང་གི་ཆེད་དཔལ་འབྱོར་གྱི་མ་རྩ་བཙུགས་མི་ཆོག་པ་སོགས་ཁྲིམས་ཀྱི་ཉེས་ཆད་བཀལ་བ་སོགས་གནང་བཞིན་ཡོད་སྐོར་གསུངས་སོང་། Perpetrate these abuses by engaging third countries. ལྷག་པར་དུ་ཁོང་གིས་ད་དུང་རྒྱ་ནག་གཞུང་གི་བྱ་སྤྱོད་དེ་ཚོ་འགོག་ཐབས་ཆེད་མཐུན་ཕྱོགས་གཅིག་པའི་རྒྱལ་ཁབ་ལྷན་དུ་མཉམ་ལས་ཀྱི་ཐོག་ནས་གདོང་ལེན་བྱེད་རྒྱུའི་ཕྱི་འབྲེལ་སྲིད་ཇུས་གོང་འཕེལ་གཏོང་བཞིན་ཡོད་པ་དང་། ཡང་སྒེར་བདག་ཅན་གྱི་སྡེ་ཚན་རྣམས་ནས་རྒྱ་ནག་གི་དྲ་ཐོག་བརྒྱུད་དེང་སང་སིམ་འཛུལ་དང་བཙན་གནོན་གྱི་ལམ་ལུགས་མང་དག་ཅིག་བསྐྲུན་བཞིན་ཡོད་པས། སྡེ་ཁག་དེ་ཚོས་གང་གཟབ་གནང་དགོས་པའི་དྲན་གསོ་གནང་བཞིན་ཡོད་པ་གསུངས་སོང་། The man, originally from Tibet, had tried to ingratiate himself within the Tibetan American community of New York. གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་རྒྱ་ནག་གཞུང་གིས་བཙན་བྱོལ་བོད་མིའི་གཅིག་སྒྲིལ་རྩ་མེད་བཟོ་ཐབས་སུ་བོད་མིའི་སྤྱི་ཚོགས་ནང་སིམ་འཛུལ་བྱེད་པ་པོ་སོ་པ་བཏང་སྟེ་དབྱེན་སྦྱོར་གཏོར་བཤིག་རྒྱག་གི་ཡོད་པ་དང་། ཕྱི་ལོ་2020་ལོར་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་སྐོར་ཇག་པ་བོད་རིགས་ཤིག་འཛིན་བཟུང་བྱུང་བ་དེ་དངོས་སུ་ར་འཕྲོད་དང་ཐེར་འདོན་གནང་བའི་གནད་དོན་སྐོར་སྐབས་དེར་གསལ་བཤད་གནང་སོང་། ཁོང་གིས་རྒྱ་ནག་གཞུང་གིས་ག་དུས་ཡིན་ན་ཡང་རྒྱ་ནག་ནང་རང་དབང་གི་ལྟ་གྲུབ་ལ་ཁ་གཡར་ནས་འགྲོ་བ་མིའི་ཐོབ་ཐང་གི་སྐྱོན་བརྗོད་རྣམས་ལ་སྣང་མེད་བཏང་ཞིང་གཡོལ་ཐབས་བྱེད་ཀྱི་ཡོད། ཡིན་ན་ཡང་ཨ་མི་རི་ཀའི་མི་མང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བྱེད་བཞིན་པ་དེ་ཚོ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་རང་དབང་གི་ལྟ་གྲུབ་ཞིག་ལ་ངོས་འཛིན་བྱེད་ཀྱི་མེད་པ་སྐྱོན་བརྗོད་གནང་སོང་། དེ་ཡང་ཉེ་ཆར་ཕྱི་ཟླ་5་པའི་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ཨ་མི་རི་ཀའི་གཞུང་གིས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ཁག་ཅིག་ངོ་སྤྲོད་གནང་སྐབས། བོད་དོན་ལ་རྒྱབ་སྐྱོར་བསྐྱར་ནན་དང་འབྲེལ་ཏེ། རྒྱ་ནག་གཞུང་གིས་བོད་དང་ཧོང་ཀོང་སོགས་ཀྱི་གནད་དོན་ནི་རྒྱལ་ཁབ་དེ་ཡི་ནང་སྲིད་ཀྱི་གནད་དོན་ཞིག་ཡིན་པར་འགྲེལ་བརྗོད་བྱེད་བཞིན་པ་ནི་ནོར་འཁྲུལ་ཡིན་པ་གསུངས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ནང་སྤེལ་བའི་བྱ་སྤྱོད་དེ་དག་རྒྱལ་ཚོགས་ཀྱི་རྩ་ཁྲིམས་དང་འགལ་ཡོད་པ་དང་། ཡང་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ཀྱི་འབྲུ་དོན་དང་ཡོངས་སུ་འགལ་གྱི་ཡོད་པ་གསུངས་ཡོད། འབྲས་ལྗོངས་རབ་མདའ་སྤ་ར་ཀ་མ་ཤར་ནཱ་ལེནྡྲ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་མང་པོ་ཞིག་ལ་སློབ་སྦྱོང་གནང་རྒྱུ་གི་གོ་སྐབས་བསྐྲུན་བཞིན་པ། སྤ་ར་ཀ་མ་ཤར་ནཱ་ལེནྡྲ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པ་མཁན་པོ་སྐལ་བཟང་ཉི་མ་ལགས་ཀྱིས་གསུངས་གནང་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་དཔལ་རྒྱལ་བ་ཀརྨ་པའི་རྗེས་ཀྱི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་ཡ་གྱལ་དཔལ་ཀརྨ་ཤྲཱི་ནཱ་ལེནྡྲའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་ཕྱིན་གྱི་མཛད་སྒོ་སྐབས་ལྔ་པ་འདི་ཚེས་18་དང་19་ཉིན་གྲངས་གཉིས་རིང་འཚོགས་ཡོད་པ་དང་། ཉིན་དང་པོའི་མཛད་སྒོའི་ཐོག་སྐྱབས་རྗེ་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་རྟ་མང་མཆོག་དང་མངའ་སྡེའི་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་ཤེས་རིག་བཀའ་བློན་ཀུན་དགའ་ཉི་མ་མཆོག་དེ་བཞིན་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་དང་སྐུ་མགྲོན་རྣམ་པ་ལྷན་འཛོམས་ཀྱིས་ཕྱི་ལོ་2016་ནས་2021་བར་དུ་བསླབ་པ་མཐར་སོན་པ་རྣམས་ལ་ཨ་ཅཱརྱ་ཕྱག་འཁྱེར་དང་བསྟན་བཅོས་ལོ་རིམ་མཐར་སོན་པ་རྣམས་ལ་ཤཱསྟྲི་ལག་འཁྱེར་སྐུ་མགྲོན་གཙོ་བོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་འབུལ་ཡོད་པ་རེད། དཔལ་ཀརྨ་ཤྲཱི་ནཱ་ལེནྡྲའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་འདི་བཞིན་ཕྱི་ལོ་1981་ལོར་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་མཆོག་ནས་ཕྱག་བཏབ་པ་ཞིག་དང་། སློབ་གཉེར་ཁང་འདི་བཞིན་འཛུགས་དགོས་དོན་གཙོ་བོ་ནི་དགོན་སྡེ་གྲྭ་ཚང་ཁག་ཏུ་ཉིན་རེའི་ཁ་འདོན་དང་ཆོ་ག་ཕྱག་ལེན་ཙམ་མིན་པར་ནང་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཆེད་དུ་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་དང་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་མཐར་ཕྱིན་པ་གནང་རྒྱུ་སོགས་ཀྱི་ཆེད་དུ་ཕྱག་བཏབ་པ་ཞིག་རེད་འདུག། ད་ལྟ་འདི་ནང་སློབ་གཉེར་གནང་མཁན་དེ་སྤྱིར་བཏང་བོད་རིགས་དེ་འདྲ་བྱས། དེ་ནས་ཧི་མ་ལ་ཡའི་རི་རྒྱུད་ནས་ད་འབྲས་ལྗོངས། ལ་དྭགས། ཨ་རུ་ན་ཅལ། ཡུ་པི་ལ་སོགས་པ་རྒྱ་གར་གྱི་ས་གནས་ཁག་དང་། དེ་ག་ནང་བཞིན་གྱི་འབྲུག་དང་བལ་ཡུལ་ལ་སོགས་པ་གི་ད་ཅིག་ཧི་མ་ལ་ཡའི་རི་རྒྱུད་སློབ་ཕྲུག་མང་པོ་ཅིག་ལ་སློབ་གཉེར་གནང་ཡག་གི་གོ་སྐབས་ཐོབ་བསྡད་པ་དང་། ཡང་ཉིན་གཉིས་པའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་གིས་ཕྱི་ལོ་2016་ནས་ཕྱི་ལོ་2021་བར་དུ་བསླབ་པ་མཐར་ཕྱིན་པ་རྣམས་ལ་བཀའ་རབ་འབྱམས་པའི་ཕྱག་འཁྱེར་གནང་ཡོད་པ་མ་ཟད། སློབ་གཉེར་ཁང་འདི་ནས་བསླབ་པ་མཐར་སོན་པ་སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་མཆོག་ལ་སློབ་གཉེར་ཁང་གི་ངོས་ནས་ལེགས་གསོའི་གཟེངས་རྟགས་འབུལ་ཡོད་པ་རེད། སྐབས་དེར་རིན་པོ་ཆེ་མཆོག་གིས་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཐུགས་ཁུར་ཆེ་བཞེས་ཐོག་ང་ཚོ་ལ་འདི་ལྟ་བུའི་སློབ་གཉེར་ཁང་ཞིག་འཛུགས་ཡོད་དུས། གལ་ཆེ་ཤོས་ཚང་མས་ནང་ཆོས་ལ་སློབ་སྦྱོང་གནང་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། ད་མ་འོངས་པ་ལ་བསྟན་པ་ཉམས་པ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ཆེད་དུ་ཕྱག་ལས་གནང་དགོས་ན་ད་སློབ་སྦྱོང་གནང་དགོས་རེད། གང་ཟེར་ན་གདན་ས་ཁག་མང་པོ་ཅིག་ནས་དེ་ནས་ཕེབས་བཞག་དེ་ཡིན་དུས་སློབ་སྦྱོང་དེ་གལ་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་ནི་གཙོ་ཆེ་ཤོས་ད་ཁོང་རྣམ་པས་གསུང་ཡག་དེ་ངེས་པར་དུ་ད་ཅིག་ བསྟན་པ་དགོན་པ་དོན་དག་ཡིན་དུས་སྒེར་དོན་ཡིན་རེད། དེ་བར་དོན་དུ་བརྩི་སྲུང་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་པ་རེད། དེ་འདྲ་གནང་རོགས་བྱེད་ཞུ་ཡ་གཅིག་དེ་ཡིན། ཡང་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལ་དཔལ་ཀརྨ་ཤྲཱི་ནཱ་ལེནྡྲའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངོས་ནས་བཀའ་རབ་འབྱམས་པའི་ཕྱག་འཁྱེར་གནང་ཡོད་པ་དང་། སྐབས་དེར་ཁོང་ནས། མ་འོངས་པ་ལ་ཡང་ང་ཚོ་གི་བཤད་གྲྭ་གི་ཕྱོགས་ནས་ཕྱག་ལས་གནང་ཡ་གལ་ཆེ་ཤོས་དེ་བསླབ་པ་སློབ་གཉེར་དེ་ཆགས་བསྡད་ཀྱི་འདུག་བསླབ་པ་སློབ་གཉེར་འདི་གི་ཐོག་ལ་ཤུགས་ཀྱིས་རྒྱག་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ང་རང་ཚོ་གི་བསྟན་པ་དེ་རྒྱུན་གནས་ཐུབ་པ་ལ་ད་ཁོ་ཉམས་མྱོང་གི་ཐོག་ནས་དཔེ་མི་སྲིད་པ་གི་གལ་ཆེན་པོ་ཞིག་ཆགས་བསྡད་དུས། མ་འོངས་པ་ལ་ང་རང་ཚོ་བཤད་གྲྭ་འདི་ལ་དཔེ་མི་སྲིད་པ་གི་འགན་རང་ཁུར་དམ་པ་རང་སོང་ཐོག་ནས་ཚང་མ་གི་ཤུགས་རྒྱག་དགོས་ཡ་དང་དཔེ་མི་སྲིད་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ཐོག་མའི་འཆར་གཞི་ལྟར་བྱས་ན་སློབ་གཉེར་ཁང་འདི་བཞིན་བོད་མཚུར་ཕུ་བླ་བྲང་དུ་འཛུགས་རྒྱུའི་ཐག་གཅོད་བྱུང་ཡོད་ན་ཡང་། ཕྱི་ལོ་1959ལོར་བོད་ནང་དུས་འགྱུར་བྱུང་བའི་རྐྱེན་གྱིས་རྒྱ་གར་བྱང་ཤར་འབྲས་ལྗོངས་སུ་གསར་བཞེངས་གནང་ཡོད་པ་རེད་འདུག་དང་པོ་ཐོག་མར་སློབ་གཉེར་ཁང་འདིའི་ནང་སློབ་གཉེར་གནང་མཁན་སློབ་ཕྲུག་གྲངས་100ཙམ་ཡོད་པ་དང་། ད་ལྟའི་ཆར་ཁྱོན་སློབ་ཕྲུག་300ལྷག་ཡོད་པ་དང་། སློབ་གཉེར་ཁང་འདིའི་ནང་སློབ་གཉེར་གཙོ་བོ་གཞུང་ཆེན་བཀའ་པོད་ལྔ་དང་རྒྱལ་རབས། ཆོས་འབྱུང་། རིག་གནས། དེ་བཞིན་ལེགས་སྦྱར་དང་དབྱིན་སྐད། ཚན་རིག་དང་སྨན་རྩིས་ལ་སོགས་པའི་ཐོག་སློབ་གཉེར་གནང་གི་ཡོད་པ་རེད་འདུག་འཛམ་གླིང་སྐྱབས་བཅོལ་ཉིན་མོ་སྐབས་བོད་མི་ཁག་ཅིག་གིས་ཕ་ཡུལ་དྲན་གསོ་དང་བོད་དུ་ཕྱིར་ལོག་རྒྱུ་གི་རེ་བ་ཡོད་ཅེས་གསུངས་གནང་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་ས་གནས་ནས་གཏོང་བ་ང་ཚོ་མཉམ་དུ་བྱེད་ད། འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་དང་སྟབས་བསྟུན་ཏེ། ལྡེ་ར་ལྡུན་ཁུལ་གྱི་རྒན་གཞོན་བར་གསུམ་གྱི་མི་མང་ཁག་ཅིག་ལ། སོ་སོའི་ཕ་ཡུལ་དྲན་གསོ་དང་འབྲེལ་བའི་ཐད་གླེང་སློང་བྱས་པ་བརྒྱུད། ལོ་ན་87ལ་སོན་པའི་ཨ་མ་ཕུན་སྐྱིད་ལགས་ནས། ཁོང་མོ་ཆུང་དུས་བོད་རྒྱལ་རྩེ་ནས་ལོ་ན་23ཡས་མས་ཙམ་ཞིག་ནས་རྒྱ་གར་ནང་སྐྱབས་བཅོལ་དུ་འབྱོར་ཡོད་ཅིང་། ཐོག་མར་འབུམ་སྡེ་ལ་ལམ་བཟོ་དང་། ཨོ་རི་ས། ལྡེ་ར་ལྡུན་བཅས་སུ་པང་གདན་འཁེལ་འཐག་གི་འཚོ་བ་སྐྱེལ་ཡོད་ཅིང་། ད་ལྟའི་ཆར་བདེ་སྐྱིད་གླིང་དུ་གནས་མུས་ཡིན་པ་རེད། བོད་ལུང་པ་ལ་ལོག་བསམ་ད་སྔན་མ་ནས་བསམ་གི་དེ་ད་བསམ་བློ་ཨ་ད་ཡི་སྡུག་ཉིན་འགྲོ་གི་འདུག་སྟེ། ཨ་ད་སྡུག་ཉིན་འགྲོ་ནས་ད་ལོག་གི་ལབ་ཀྱི་མ་རེད་བ། ལབ་ཡ་ཡོད་མ་རེད། ལོ་87ཡོད་པ་ལབ་ཚར་རེད། འོ་དེ་འདྲ་བོད་ད་སྔན་མ་ནས་དྲན་དྲན་མ་རེད། སྔན་མ་ཆུང་ཆུང་ནས་ཕ་མས་ཀྱི་ཡས་ནས་མར་ཕ་རི་ནས་མར་ཁྲིད་པ་དང་། མར་རྒྱང་རྩེ་ལ་ཕྱིན་ང་དང་དེ་ལ་རྒྱང་རོ་གང་མ་ཟིན་ངས་དེ་དེ་བ་དང་། དེ་ཚོ་པོ་ར་འཚོ་བ་ད་ཆུང་ཆུང་ནས་གང་ཡོད་དེ་ཚོ་སང་དྲན་པ་གསར་ཡོད། ཡོང་གི་འདུག་དེ་འདྲ་དེ་རྟག་པར་ཡོང་ཡོང་བ་རེད་གང་། ད་ང་ཆུང་དུས་ཀྱི་ནས་ལས་ཀ་ནི་འདྲ་བྱས་ཡོད། རྩེད་མོ་ནི་འདྲ་ཅིག་རྩེ་བ་ཡིན། ལས་ཀ་ནི་འདྲ་བྱས། ད་ནི་དུས་ཚོད་ནི་ལ་ལས་ཀ་ང་ཡོང་གི་མི་འདུག་གང་། ད་དེ་འདྲ་དུས་ཚོད་ནི་འདྲ་ཅིག་ལོ་པོ་ནི་འདྲ་ཅིག་གུས་བཞག་བསམ་བསམ་བློ་ད་ཡོང་ཡོང་བ་རེད་ཤག་རྩ་བའི་བོད་ཡུལ་མཐོང་མྱོང་ཡོད་མེད་གང་ལྟར་ཡང་བཙན་བྱོལ་བོད་མི་ཕལ་ཆེ་བའི་སེམས་ནང་བོད་ནི་སོ་སོའི་ཕ་ཡུལ་ཞིག་དང་མ་འོངས་པར་ཕྱིར་བོད་དུ་ལོག་རྒྱུའི་བསམ་ཚུལ་གཅིག་མཚུངས་ཀྱིས་སླེབས་ཀྱི་ཡོད་པ་རེད་འདུག་དེང་དུས་དྲ་རྒྱ་སྤྱོད་སོགས་བྱེད་པའི་སྐབས་འདིར་ཕ་ཡུལ་གྱི་རི་ཆུ་མཚོ་གསུམ་དང་རྩྭ་རྩི་ཤིང་སོགས་ཀྱི་མཛེས་སྡུག་དང་མཐོང་ཡོང་དུས་བོད་ཡུལ་མཐོང་མྱོང་མེད་ཀྱང་འགྲོ་འདོད་ཀྱི་འདུན་པ་སྐྱེ་གི་ཡོད་པ་རེད་འདུག་བོད་ལ་འགྲོ་ཡ་གི་དཔེ་འདོད་པ་ཡོད། ག་དུས་ནས་ང་མི་འདི་སྐད་ཆ་དྲི་བ་ཡིན་ན། འོ་ང་ཚོ་བོད་རང་བཙན་རག་གི་རེད། ང་ཚོ་བོད་མཇུག་མ་འགྲོ་ཡ་གི་འདོད་པ་ཡོད། ང་ཚོ་གི་ཡིད་ཆེས་ཡོད་ལབ་ཡོད། ད་བོད་ལ་དེང་སང་གི་པར་དེ་འདྲ་མཐོང་དུས་ས་ཆ་སྐྱིད་པོ་ཧོ་དེ་འདྲ་མཐོང་གི་འདུག་ར། ད་ང་ཚོ་གི་ད་YouTube Tibet Vista ལབ་ཡ་དེ་བོད་ཀྱི་ནང་ལོགས་ཚང་མ་ས་ཕྱོགས་ཚང་མ་སྟོན་གི་འདུག་ཨ། ཕྱི་ལོ་1959ལོར་བོད་ས་ཡོངས་རྫོགས་རྒྱ་ནག་གིས་དབང་བསྒྱུར་བྱས་རྐྱེན་བོད་མི་མང་པོ་ཞིག་རྒྱ་གར་དུ་བཙན་བྱོལ་དུ་བྱ་དགོས་འཁེལ་ཡོད་ཅིང་། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལས་ཟས་གོས་གནས་མལ་དང་ལྷག་པར་དུ་བོད་ཀྱི་རིག་གཞུང་ཡུལ་སྲོལ་གོམས་གཤིས་དང་བཅས་པ་བདག་སྐྱོང་གིས་གནས་ཡོད་པ་རེད། འོན་ཀྱང་བོད་ནས་ཡོང་མཁན་ཚོ་ལ་སོ་སོའི་ཕ་ཡུལ་དང་ཕ་མ་སོགས་དྲན་གདུང་གི་ཚོར་བ་གནོན་མ་ཐུབ་པ་ཤེས་ཀྱི་ཡོད་པ་རེད་འདུག་དེ་ལ་ཡང་སྤུ་གུ་དེ་ཚོ་ཕ་མ་འདྲ་བོ་རྩ་ལ་ཡོད་དེ། ཏིས་སུ་མ་འདྲ་བ་ཞིག་འདུག་དེ་ཟེར་ན་སོ་སོ་ཕ་མ་ཐག་རིང་མོ་ཡིན་དུས་ཏིས་སུ། འོན་ཏེ་གོང་ལ་ཏིས་སུ་སོ་སོ་དྲན་ནས་ཡང་མིག་ཆུ་འགྲོ་ཤོག་ཟེར་དང་ནི་ལུང་པ་ག་ད་སོ་སོ་ལུང་པ་ཐག་རིང་པོ་ར། འོན་ཏེ་འདི་སང་ཡུལ་ལྗོངས་འདྲ་བོ་དང་ནི། ད་དེང་སང་ཕེ་སི་བུག་དེ་ཚོ་ལ་ནི་ཕ་ཡུལ་གྱི་ཅིག་ཡུལ་ལྗོངས་དང་ག་ཅི་མ་ཅི་བསྟན་ཏེ་སོ་སོ་རང་བཞིན་གྱིས་དྲན་ནས་ནི་མིག་ཆུ་ཤོར་འགྲོ་འགྲོ་ཅིག་འཛམ་གླིང་དམག་ཆེན་གཉིས་པའི་དམག་འཁྲུག་གི་སྐབས་སུ་མི་མང་ཧ་ཅང་གི་མང་པོ་ཞིག་རང་ཡུལ་བཞག་སྟེ་སྐྱབས་བཅོལ་དུ་བྱ་བའི་འགོ་བརྩམས་ཡོད་སྟབས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ལོ་1950ལོར་སྐྱབས་བཅོལ་ལས་ཁུངས་གསར་འཛུགས་དང་། དེ་ཡི་ཕྱི་ལོར་སྐྱབས་བཅོལ་ལྷན་ཚོགས་ཆེས་ཐོག་མ་བསྐྱངས། ཕྱི་ལོ་1967ལོར་འཛམ་གླིང་སྐྱབས་བཅོལ་ལྷན་ཁང་གི་ངོས་ནས་སྐྱབས་བཅོལ་བ་ཚོར་སྟངས་འཛིན་བྱེད་ཕྱོགས་ཀྱི་ལམ་སྟོན་ངོས་འཛིན་བྱེད་སྟངས། ཐོབ་ཐང་དང་འགན་འཁྲི་ཁ་གསལ་འཁོད་པའི་ཡིག་ཆ་གཏན་འབེབས་བྱས་ཡོད་པ་རེད། དེ་ནས་ཕྱི་ལོ་2001ལོར་རྒྱལ་སྤྱིའི་སྐྱབས་བཅོལ་ཉིན་མོ་སྲུང་བརྩི་ཞུ་བའི་འགོ་བརྩམས་ཡོད་པ་རེད་འདུག་སྤྱིར་བཏང་བོད་མིའི་གཏམ་དཔེར་མི་རྒས་ན་ཡུལ་དྲན། བྱ་རྒས་ན་ཚང་དྲན་ཟེར་བའི་དཔེ་ལྟར། བཙན་བྱོལ་ན་ཡོད་པའི་རྒན་རབས་པ་མང་པོ་ཞིག་གིས་ཕྱིར་བོད་དུ་ལོག་ཐུབ་ན་བསམ་ནས་རེ་བ་དང་སྨོན་ལམ་དུས་རྟག་ཏུ་འདེབས་ཀྱི་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་བསྐྱར་དུ་མཇལ་ཡོང་།